ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ནི་སྤྱི་ལོ་2021པའི་ཟླ་བ་5པའི་ཚེས་31རེས་གཟའ་ཟླ་བའི་ཆ་ཅན་གྱི་བདུན་ཕྲག་རེའི་གསར་འགྱུར་ཕྱོགས་བསྡུས་འདི་ཁྱེད་རྣམ་པའི་སྙན་ལམ་དུ་ཕུལ་ཡ་ཡིན། མུ་མཐུད་ཅིག་གཟིགས་གནང་རོགས་གནང་། དེ་ནས་དང་པོ་དེ་ལ་ཡ་ཏོག་དབྱིབས་ནད་ཡམས་དང་སྔོན་ཁབ་སྐོར་ལ་ཡ་ཞུ་ཡ་ཡིན། ཏོག་དབྱིབས་ནད་ཡམས་འདྲ་བོ་ཅིག་ཆ་བཞག་ན་བདུན་ཕྲག་སྔོན་མའམ་བདུན་ཕྲག་21ནང་ལོགས་ལ་ཡ་ཉིན་རེའི་ཁྱབ་མཉམ་གྱི་ནད་པ་2841བྱུང་ཤག་དེ་ནས་སྨན་ཁང་ལ་བསྡད་བྱས་སྨན་བཅོས་བྱེད་དགོས་མཁན་101བྱུང་ཤག་བདུན་ཕྲག་སྔོན་མ་འདྲ་བོ་ཡིན་ན་127རེད་ཤག་དེ་ནས་ཛ་དྲག་གི་སྨན་བཅོས་བྱེད་དགོས་མཁན་ནད་པ་491སླེབས་ཤག་དེ་ནས་ཉི་མ་གཅིག་ལ་ཡང་འདས་གྲོངས་སུ་འགྲོ་མཁན་17ཐམ་པ་རེད་ཤག་ད་ཏོག་དབྱིབས་ནད་ཡམས་སྐོར་ལ་ཡང་མདོར་བསྡུས་ཅིག་དེ་འདྲ་འདྲ་བོ་ཅིག་རེད། གང་ཡིན་ཟེར་ན། ད་ཉི་མ་རྟག་པར་ཧ་གོ་བསྡད་ཡོད་ཀྱི་རེད། མང་ཆེ་བ་ཅིག་གིས། ཡིན་ན་ཡང་ད་འདིའི་ཐོག་ལ་ཡང་གལ་ཆེ་ཤོས་ཅིག་ག་རེ་རེད་འདུག་ཟེར་ན། ཁོང་ཚོ་ཡར་རྒྱས་འགྲོ་གི་འདུག་ད་སྡུག་རུ་འགྲོ་མི་འདུག་དེ་རེད་ཤག་གཙོ་བོ་དེ་རེད་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡང་གལ་ཆེ་ཤོས་ཅིག་ང་ག་རེ་མཐོང་སོང་ཟེར་ན། ཏོག་དབྱིབས་ནད་ཡམས་ཀྱི་སྔོན་ཁབ་སྐོར་ལ་ཡང་བཤད་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་ད་ལྟ་གི་དུས་ཚོད་དེ་ལ་ཡང་བོད་པ་མང་པོ་ཅིག་གིས་སྨན་ཁབ་རྒྱག་ག་ཤོག་ལབ་བྱས་ཡི་གེ་དེ་འབྱོར་བསྡད་ཀྱི་ཡོད་ས་རེད། ལོ་40དང་50བར་ལ་ཡང་མང་ཆེ་ཅིག་ད་ལྟ་སླེབས་བསྡད་ཀྱི་འདུག་དེ་འདྲ་སོང་ཙང་གལ་སྲིད་ཁྱེད་རང་ལག་པ་ལ་ཡང་ཡི་གེ་དེ་འབྱོར་ཡོད་ན་ཟེར་བ། ཨ་ནི་ཡི་གེ་དང་ཚེས་གྲངས་དེ་སླེབས་ཡོང་གི་འདུག་ཁྱེད་རང་དེ་འདྲའི་དུས་ཚོད་དེ་འདྲ་ཅིག་ལ་རེད་ཟེར་བྱས་སླེབས་ཡོང་གི་འདུག་ཨ་ནི་མི་མང་པོ་ཅིག་གིས་ང་དེ་སྒུག་བསྡད་ཡ་ཡིན་ས་རེད། ཨ་ནི་ཕ་གིའི་དུས་ཚོད་ད་ག་རང་འགྲོ་ན་འགྲིག་གི་ཡོད་ས་རེད་བསམ་གྱི་ཡོད་ས་རེད། དེ་འགྲིག་གི་མི་འདུག་ད། ག་རེ་བྱེད་དགོས་འདུག་ཟེར་ན། ཁྱེད་རང་ཡིན་གཅིག་མིན་གཉིས་ཕ་གི་ང་ཡོང་གི་ཡིན་ད། དེ་དུས་ཚོད་དེ་ལ་འགྲིག་གི་རེད། ཡོང་གི་ཡིན་ལབ་ཅིག་ཀོན་ཕོམ་བྱེད་དགོས་འདུག་ད་བརྟན་པོ་བཟོས་ཟེར་དགོས་རེད་བ། ཚེས་གྲངས་དེ་ང་ཡོང་གི་ཡིན་ལབ་ཅིག་ཁོང་ཚོ་ལ་ཡ་ལན་སྐྱེལ་དགོས་ཀྱི་འདུག་ད། འདི་སྐྱེལ་སྟངས་དེ་ཁྱེད་རང་ཡི་གེ་ཅིག་རག་ཡོད་རེད་བ། དེ་ནང་ལོགས་ལ་ཡ་བྲིས་བཞག་འདུག་དང་པོ་དེ་ལ་ཡ་ཝེབ་སའིཊ། གཉིས་པ་དེ་ལ་QR code། གསུམ་པ་དེ་ལ་ཡ་ཊེ་ལི་ཕོན་བརྒྱུད་བྱས་ནས་བྱས་ན་འགྲིག་གི་རེད་ཟེར་བྲིས་བཞག་ང་རང་ངོས་ནས་འདྲ་བོ་བྱས་ན་ལས་སླ་ཤོས་དེ་ཊེ་ལི་ཕོན་བཏང་བྱས་བྱས་ན་ལས་སླ་མཐོང་གི་འདུག་གང་ཡིན་ཟེར་ན། ཁྱེད་རང་ཕ་གིའི་ vaccination code ལབ་བྲིས་བཞག་འདུག་དེ་ཀོཌ་དེ་ཁོང་ཚོ་ལ་ཕར་སྤྲད་པ་དང་ལམ་སང་ཁོ་རང་ཚོ་གིས་ཁྱེད་རང་སུ་ཡིན་མིན། དུས་ཚོད་ག་དུས་ཡིན་མིན་ཚང་མ་ཧ་གོ་འགྲོ་གི་རེད། ཨ་ནི་གལ་སྲིད་ཊེ་ལི་ཕོན་མ་བྱས་པ་བྱས། ཨ་ནི་ང་QR code བརྒྱུད་བྱས་བྱེད་ཀྱི་ཡིན་ལབ་ན་ཡང་འགྲིག་གི་འདུག་དེ་ལས་སླ་པོ་འདུག་ད་ལྟ་དཀའ་ལས་ཁག་ཤོས་འདྲ་བོ་དེ་དྲ་ལམ་ཐོག་ནས་བརྒྱུད་བྱས་བྱས་ན་བྱེད་ཀྱི་ཡིན་ལབ་ཡ་དེ་རེད་ཤག་འོ་འདི་བྱེད་སྟངས་དེ་ཨ་ནི་ངས་མདོར་བསྡུས་དེ་ཁྱེད་རྣམ་པའི་སྙན་ལམ་དུ་ཕུལ་ཡ་ཆེད་དུ་བརྙན་ཐུང་ཅིག་བཟོས་བཞག་ཡོད། དེ་གཟིགས་གནང་རོགས་གནང་། ད་གིན་ཁྱེད་རང་ལག་པ་ལ་ཡི་གེ་ཅིག་སླེབས་སོང་ཨ། སྨན་ཁབ་རྒྱག་ག་ཤོག་ལབ་ཡ་ཅིག་དེ་ནང་ལོགས་ལ་ད་གང་དེ་བྲིས་བཞག་འདུག lachevaccineren.pe/registratie ལབ་བྲིས་བཞག་འདུག་དེ་གུ་གལ་ནང་མར་བྲིས། འོ་འདི་བྲིས་བྱས་ན་ཨ་ནི་vaccinatieuitnodiging bevestiging ལབ་བྲིས་འདུག་ཨ། འོ་གང་གང་དེ་ག་ལ་མནན། འདི་མནན་ཚར་དུས་ག་ལ་ཁྱེད་རང་ལམ་ཁ་གསུམ་འདྲ་བོ་ཅིག་སླེབས་ཀྱི་འདུག་ར། འོ་འདི་དང་ཤོས་དེ་རེད་ཤག bevestiging of zelf afspraak maken ལབ་བྲིས་འདུག་ཨ། འོ་འདི་གམ་དེ་མནན་རེད་ཤག་འདི་གཞུག་གུ་ལ་ཡང་གཉིས་འདྲ་བོ་ཅིག་སླེབས་ཀྱི་འདུག་ར། Brief met voorgestelde vaccinatiemomenten ལབ་འདུག་ཨ། འོ་འདི་གདམ་ཡ་རེད་ཤག་འོ་དེ་འབྲེལ་བ་མི་འདུག་འདི་ནང་གི་ར་སོ་སོ་ལམ་ཁ་གསུམ་འདྲ་བོ་ཅིག་སླེབས་ཀྱི་འདུག་དང་ཤོས་དེ་ཝེབ་སའིཊ་བརྒྱུད་བྱས་ནས་ཁྱེད་རང་དྲ་ལམ་ཐོག་ནས་ཐོ་རྒྱག་ཡ་ཡིན་པས། གཉིས་པ་དེ་ད་གིན་ཡི་གེ་དེ་སྒང་ལ་QR code ཅིག་འདུག་ར། དེ་བརྒྱུད་བྱས་ནས་ཐོ་རྒྱག་ཡ་ཡིན་པས། གསུམ་པ་དེ་ཁ་པར་བཏང་བྱས་རྒྱག་ཡ་ཡིན་པས། ཨ་ནི་ཁྱེད་རང་ཕ་གིར་ད་ཁ་པར་བཏང་པ་ཡིན་ན། ད་གིན་ངས་སྒང་ལ་ཁ་པར་ཨང་གྲངས་ཅིག་བསྐུར་འདུག་ཨ། འོ་འདི་རེད། ད་ང་རང་འདྲ་བོ་ཅིག་གིས་ཝེབ་སའིཊ་བརྒྱུད་བྱས་བྱེད་ཀྱི་ཡིན་ལབ་ན། ཨ་ནི་དེ་བ་བ་དེ་སྒང་ལ་མནན་ར། མནན་དུས་སྒང་ལ་སྒང་ལ་དེ་འདྲ་ཅིག་སླེབས་ཡོང་གི་འདུག་དེ་ནང་ལོགས་ག་རེ་བྲིས་ཡོད་ཟེར་ན། vaccinatiecode ལབ་དེ་བྲིས་ཡོད་རེད། དེ་ག་པར་ཡོད་ཟེར་ན་ཁྱེད་རང་ད་གིན་ཡི་གེ་ཅིག་སླེབས་སོང་ཨ། དེ་ནང་ལ་འདུག་བྲིས་བཞག་འདུག་ཨ་ནི་དེ་continue ལབ་བྲིས། ཨ་ནི་དེ་ནས་མར་ཚང་མ་okay, yes, okay བྲིས་དེ་གཅིག་པོ་རེད་ཤག་ཨ་ནི་last མཐའ་མ་དེ་ལ་ཡ་confirm ལབ་སླེབས་ཡོང་གི་འདུག་ཨ་ནི་འགྲིག་པ་རེད། ལགས་སོ། བརྙན་ཐུང་དེ་ལ་ཡ་ལྟ་བྱས་ཏོག་ཙམ་ཕན་ཐོགས་ཡོད་ཡག་གི་རེ་བ་ཡོད། ད་དུང་ཡི་གལ་སྲིད་བརྟན་པོ་འདྲ་བོ་མི་འདུག་ན་ཧ་མ་གོ་ན་ཨ་ནི་ངའི་བ་ད་ལྟ་comment ལབ་དགོས་ར། འོག་ལ་ཡི་གེ་བྲིས་དང་འགྲིག་གི་རེད། ཨ་ནི་དེ་ཚོ་ལ་གང་དྲག་རང་ང་རང་གིས་རོགས་པ་བྱེད་ཆོག་སྤྱིར་བཏང་ད་ལས་སླ་བོ་རེད་ཤག་ད་ལྟ་ཡི་གེ་དེ་སླེབས་ན་ཁ་ཤས་ལ་ཨི་མེལ་སླེབས་ཀྱི་འདུག་ཁ་ཤས་ལ་ཡི་གེ་སླེབས་ཀྱི་འདུག་ཨི་མེལ་སླེབས་ཡ་དེ་ངས་དེ་ལ་ད་དུང་མགོ་ནས་སྔོན་མ་ཡི་ཞུ་ཡིན། ད་ལྟ་མགོ་ནས་ཅིག་བ་ལ་བསྐུར་གི་ཡིན། ཨི་མེལ་ཁ་བྱང་དེ་དེ་ནས་སླེབས་དགོས་རེད་ད། གཞན་པ་དེ་ཚོ་སླེབས་ན་འགྲིག་ཡོད་མ་རེད་ད་ཅེས་གསུངས་གནང་གི་འདུག་དེ་ཡང་བཏང་མཁན་དེ་Zorg en Gezondheid འོ་དེ་ལ་ལོ་གོ་དེ་མགོ་ནས་ངས་ཅིག་བསྐུར་བཞག་གོ་གང་ཡིན་ལབ་ན་དུས་སང་དེ་འདྲ་ཞིག་མགོ་སྐོར་ཐེབས་མཁན་མང་པོ་འདུག་ད་ཅེས་གསུངས་གནང་གི་འདུག་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡ་ད་ལྟའི་གི་དུས་ཚོད་ལ་ཡ་ད་སྨན་ཁབ་མང་པོ་ཅིག་རག་བསྡད་ཡོད་ས་རེད། ཨ་ནི་སྨན་ཁབ་རག་ཚར་བ་དང་བདུན་ཕྲག་དང་པོ་གཉིས་པ་ནང་ལོགས་ལ་ཡ་ན་མཁན་དེ་འདྲ་མང་པོ་འདུག་ད་ཟེར་གསུངས་གནང་གི་འདུག་དེ་ཡང་ད་ཁྱེད་རང་སྨན་ཁབ་རག་ཚར་བའི་གཞུག་གུ་ལ་ཡ་བདུན་ཕྲག་གཉིས་བར་དུ་ཨ་ནི་སྨན་ཁབ་དེ་གི་ལས་ཀ་བྱེད་ཀྱི་མ་རེད་ད། གཟབ་གཟབ་བྱེད་དགོས་ཀྱི་རེད་ད་ཟེར་དེ་ནན་ཏན་ཞིག་གསུངས་གནང་གི་འདུག་དེ་ནས་ ད་ཁ་ཤས་ཀྱིས་མང་ཆེ་བ་ཀྱིས་དཔེར་ན་ཁྱེད་རང་སྨན་ཁབ་དང་པོ་རྒྱག་ཚར་གི་རེད་བ། ཨ་ནི་བདུན་ཕྲག་གཉིས་གཞུག་གུ་ལ་ཡ་51%་ཨ་ནི་རྦད་དེ་སྲུང་སྐྱོབ་བྱེད་བསྡད་ཀྱི་འདུག་ཨ་ནི་ད་ལྟའི་ད་རྒྱ་གར་ལ་ན་བཞིན་པའི་ནད་ཡམས་B1617་ལབ་མཁན་དེ་འདྲ་བོ་ཅིག་བྱས་ན་34%་གི་སྲུང་སྐྱོབ་བྱེད་ཀྱི་འདུག 100%་ནས་100་བྱེད་ཐུབ་ཀྱི་མི་འདུག་ཨ་ནི་ད་ལྟ་སྨན་ཁབ་དང་པོ་མི་ཞིག་རག་མེད་ན་ཟེར་གོ་ད་གལ་སྲིད་སྨན་ཁབ་གཉིས་པ་ད་དང་པོ་གཉིས་ཆ་རག་ཡོད་ན་ཨ་ནི་ད་ལྟའི་གི་སྨན་ཁབ་ཅིག་ཡོད་རེད་བ། འོ་འདི་གི་60%་དང་95%་བར་ལ་ཡ་སྲུང་སྐྱོབ་བྱེད་བསྡད་ཀྱི་རེད། ན་ཡ་གི་གོ་སྐབས་དེ་ཉུང་ངུ་ཡོད་རེད་ཅེས་དེ་འདྲས་གསུངས་གནང་གི་འདུག་ཨ་ནི་དེ་ནས་སྦེལ་ཇམ་ནང་ལོགས་ལ་ཡ་ད་ལྟ་བར་དུ་སྨན་ཁབ་རག་ཚར་མཁན་དང་པོ་དང་གཉིས་པ་རག་ཚར་མཁན་16.8%་འདུག་དེ་ནས་དང་པོ་གཅིག་པོ་གཅིག་རག་ཚར་མཁན་དེ་39.30%་རེད་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་དམིགས་བསལ་ཅིག་ཏོག་ཙམ་ཅིག་ད་དལ་འགྲོ་ས་རེད། སྨན་ཁབ་རྒྱག་ཡས་དེ་གང་ཡིན་ཟེར་ན། Johnson and Johnson་ལབ་ཡ་སྨན་ཁབ་ཅིག་འདུག་འདི་གནས་སྐབས་ལོ་ཆུང་ཆུང་དེ་ཚོ་ལ་མ་རྒྱག་ཡ་བཟོས་པ་རེད། གང་ཡིན་ཟེར་ན། ཉེ་ཆར་སྐྱེ་དམན་ཅིག་སྨན་ཁབ་དེ་རྒྱག་རྗེས་ཆུ་ཚོད་3་གཞུག་གུ་ལ་ཡ་གྲོངས་ཤག་དེ་འདྲས་སོང་ཙང་ཨ་ནི་ལོ་41་འོག་ལ་ཡ་Johnson and Johnson་ལབ་ཡ་སྨན་ཁབ་དེ་རྒྱག་ཡ་མ་རེད་ཤག་དེ་ཡང་གལ་སྲིད་ང་རང་སོ་སྒེར་གྱི་ང་དེ་Johnson and Johnson་སྨན་ཁབ་དེ་དགོས་ཡོད་ལབ་ན་ཨ་ནི་ཁོང་ཚོ་རྒྱག་གནང་ཡ་རེད་ཤག་གཞན་པ་རྒྱག་ཡ་མ་རེད་ཤག་དེ་དང་མ་ཚད་ཨ་ནི་ད་ལྟའི་གི་དུས་ཚོད་ལ་ཡ་ཁ་སང་ངས་བརྙན་ཐུང་སྔོན་མ་ནང་ཞུས་པ་ནང་བཞིན་རེད། ལོ་12་དང་15་བར་ལ་ཡ་སྨན་ཁབ་རྒྱག་ཆོག་ཡ་དེ་EMA། European EMA་ལབ་ན་European Medical Agency་ལབ་ཀྱི་རེད་བ། འོ་འདི་གིས་ཐག་གཅོད་ཤག་ཨ་ནི་ཁོང་ཚོ་ལ་སྨན་ཁབ་རྒྱག་ཆོག་གི་རེད། ད་སྦེལ་ཇམ་ནང་ལོགས་ལ་ཁོང་ཚོ་ལ་སྨན་ཁབ་རྒྱག་ཡ་དེ་ག་དུས་འགོ་བཙུགས་ཀྱི་ཡོད་མེད་ད་ལྟ་ཏན་ཏན་ཟིན་མི་འདུག་ཡིན་ན་ཡང་རྒྱག་ཆོག་གི་རེད་ཅེས་གང་ལྟར་འགྲིག་གི་རེད་ཅེས་གསུངས་གནང་ཤག་ཨ་ནི་ད་ལྟའི་དུས་ཚོད་ལ་ཡ་ད་སོ་སོ་རྒྱལ་ས་ལོགས་ཀ་ལོགས་ཀ་ལོགས་ཀ་ལ་ཡ་འགྲོ་སྟངས་ལོགས་ཀ་འགྲོ་བ་ཅིག་ཡོད་ས་རེད། དཔེར་ན་ཨན་ཊི་ཝར་པན་འདྲ་བོ་ཡིན་ན་ད་ལྟ་ལོ་40་དང་45་བར་ལ་ཡ་མང་ཆེ་བ་སྨན་ཁབ་རྒྱག་དང་རྒྱག་བཞིན་པ་རེད་ཤག་ཡང་ས་ཆ་གཞན་པ་ཁ་ཤས་ལ་ཡ་ཡང་ལོ་65་ལ་གཞི་ནས་རྒྱག་དང་རྒྱག་བཞིན་པ་རེད་ཤག་དེ་ཆེ་བ་དེ་ག་ཅི་རེད་ཟེར་ན། རྒྱལ་ས་ཁ་ཤས་ལ་ཡ་ལོ་རྒན་གོག་མང་ང་ཡོད་པ་དང་ཁ་ཤས་ལ་ཡ་ལོ་གཞོན་གཞོན་མང་ང་ཡོད་རེད། རྒན་གོག་མང་ང་ཡོད་ན་ཨ་ནི་དེ་ལ་ཡ་སྨན་ཁབ་རྒྱག་ཡ་ལ་དེ་མང་ང་འགོར་གི་རེད། དེ་འདྲས་སོང་ཙང་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་ཀྱི་མ་རེད། ལྷོད་ལྷོད་བྱེད་བཞུགས་གནང་། འོ་འདི་གསུངས་གནང་ཤག་དེ་ནས་ཨ་ནི་ཁ་ཤས་ལ་ཡ་SMS་བརྒྱུད་བྱས་ནས་ཅིག་བྱས་ན་སླེབས་ཀྱི་ཡོད་སྲིད་ཀྱི་རེད། ཁྱེད་རང་སྨན་ཁབ་རྒྱག་ག་ཤོག་ལབ་ཅིག་འདི་སླེབས་ན་SMS་གང་བྱུང་མང་བྱུང་ལ་ཡ་བྱས་ཡོད་མ་རེད། འོ་འདི་SMS་སླེབས་ས་འདི་8811་རེད་འདུག་ད་ཅེས་འོ་འདི་གསུངས་གནང་གི་འདུག་དེ་ནས་སྤྱིར་བཏང་དང་ང་ཚོ་དང་ད་ལྟ་འབྲེལ་བ་ཡོད་དེ་ངས་སྦེལ་ཇམ་ནང་ལོགས་ལ་སྤྱི་ཡོངས་ཀྱི་གསར་འགྱུར་ཅིག་ད་ལྟ་ག་རེ་འདུག་ཟེར་ན། ད་ལོ་སྤྱི་ལོ་2021་པའི་ཟླ་བ་དྲུག་པའི་ཚེས་5་དང་6་བར་ནས་བྱས་ནས་ཨ་ནི་Coast Express་ལབ་ཡ་ཅིག་དམིགས་བསལ་གྱི་train་ཅིག་ཁོང་ཚོ་གིས་འགོ་འཛུགས་ཞུ་ཡ་རེད་ཤག་དེ་ཡང་དམིགས་ཡུལ་ག་རེ་འདུག་ཟེར་ན་ད་ལྟའི་དབྱར་ཁ་གི་དུས་ཚོད་ལ་ཡ་ད་ཕྱི་ལོགས་ལ་གུང་སེང་འགྲོ་ཡ་མེད་ཙང་མང་ཆེ་བ་ཅིག་ཡ་མཚོ་འགྲམ་ལ་ཡོང་བསྡད་ཀྱི་འདུག་མཚོ་འགྲམ་ལ་ཡོང་གི་ཡོད་ཙང་ཨ་ནི་ཅིག་མི་མང་མང་པོ་མ་འཛོམས་ཡ་ཆེད་དུ་train་ཅིག་ནང་ལ་མི་མང་པོ་མ་ཆགས་ཡ་ཆེད་དུ་ཨ་ནི་ཁོང་ཚོ་གི་དེ་Coast Express་ནེ་དར་ལན་ཐོག་ནས་བྱས་པ་ཡིན་ན་Kust Express་ལབ་ཀྱི་འདུག་དེ་ག་བ་ནས་ཡོང་གི་འདུག་ཟེར་ན་ད་བི་ནེ་ལན་ལབ་དགོས་ར། ལུང་པ་ད་ནང་ལོགས་ཡོད་ནི་ཨན་ཊི་ཝར་པན་ལབ་ཡ་འདྲ་བོ་ད། བྷ་ར་སེལ་ལབ་ཡ་འདྲ་བོ་ད། ལིམ་བར་དེ་ཚོ་ཚང་མ་ནས་ཨ་ནི་གལ་སྲིད་ཁྱེད་རང་ཚོ་མཚོ་འགྲམ་ལ་ཡོང་ཡ་ཡིན་ན་ཨ་ནི་སྤྱི་ཟླ་དྲུག་པ་ཟླ་མགོ་ནས་བྱས་ནས་Kust Express་ལབ་ཡ་དེ་ཁྱེད་རང་ཚོ་reservation་བྱེད་དགོས་རེད། reservation་མ་བྱས་ན་ཨ་ནི་ཁྱེད་རང་ཚོ་ད་ག་ཚོད་འགྲོ་ཆོག་གི་མ་རེད། reservation་ག་འདྲས་བྱེད་དགོས་རེད་ཟེར་ན་ངས་website་གི་འོག་ལ་བྲིས་བཞག་གོ NMBS.be་ལབ་བཞག་ཨ་ནི་དེ་ནས་Kust Express་ལ་བྲིས་དང་འོག་ལ་སླེབས་ཡོང་གི་འདུག་ར། འོ་འདི་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན། train་འདི་ད་ལྟ་གི་train་འདི་བཅད་བཀག་གི་མི་འདུག་ལམ་ཁ་ལ་མ་བཀག་པ་ཅིག་ཁ་ཐུག་ཁྱེད་རང་ཨོ་སི་ཊན་ཌེལ་འགྲོ་ཡ་ཡིན་ན་ཨན་ཊི་ཝར་པན་ནས་ཨོ་སི་ཊན་ཌེལ་འགྲོ་ཡ་ཡིན་ན་ཁ་ཐུག་འགྲོ་གི་འདུག་དེ་ཡང་སྐར་མ་33་གི་དུས་ཚོད་ཉུང་བ་འགོར་གི་འདུག་དེ་ནས་གལ་སྲིད་ཁྱེད་རང་བྷ་ར་སེལ་ནས་ཌི་པ་ནེལ་འདྲ་བོ་ཅིག་འགྲོ་ཡ་ཆ་བཞག་པ་ཡིན་ན་སྐར་མ་46་གི་ཉུང་བ་འགོར་གི་འདུག་གང་ཡིན་ཟེར་ན་train་འདི་བར་ལ་བཅད་བཀག་གི་མི་འདུག་ཡིན་ན་ཡང་ད་ལྟའི་གི་train་འདི་ནམ་རྒྱུན་ང་ཚོ་train་ལ་སྤྲད་བསྡད་ཡ་གི་རིན་གོང་དེ་ལས་སྒོར་མོ་1་ཆེ་ཡ་འདུག་ཟེར་བ། འོ་འདི་ཆེ་བ་གཅིག་པོ་གཅིག་དེ་རེད་ཤག་གཞན་པ་ག་གོ་གཅིག་གོང་ཆེ་ཆུང་འདྲ་ཡོད་མ་རེད། དེ་འདྲ་གསུངས་གནང་གི་འདུག་དེ་ད་ལྟ་booking་ལབ་དགོས་ར། ད་train reservation་བྱེད་ཡ་ཅིག་ད་ལྟ་སྤྱི་ཟླ་ལྔ་པའི་ཏ་རིག་27་ནས་འགོ་བཙུགས་ཚར་ཤག་ད་ལྟ་འདྲ་བོ་ཅིག་ཁྱེད་རང་ཚོ་བྱས་པ་ཡིན་ན་འགྲིག་གི་འདུག་ དེ་ནས་ད་ལྟའི་གི་ད་ལོ་དབྱར་ཁ་ལ་ཡ་ཡང་སྦེལ་ཇམ་གི་རེས་གཟའ་སྤེན་པ་དང་ཉི་མ་ལ་ཡ་ཨ་ནི་ཁོང་རང་ལ་ཡོད་པའི་རྒྱ་ས་དེ་ཚོ་རྩ་ལ་ཊེ་རེན་ཐོ་བ་དགུ་ཐམ་པ་ཅིག་སྦེལ་ཇམ་གཞུང་གི་ཡང་ད་ལོ་དབྱར་ཁ་ལ་ཡ་དམིགས་བསལ་གྱི་འགོ་འཛུགས་གནང་ཤག་གང་ཡིན་ཟེར་ན་ཡང་དེ་གཙོ་བོ་དམིགས་ཡུལ་ག་རེ་ཟེར་ན་མི་མང་པོ་ཅིག་མཉམ་དུ་འཚང་ཁ་མ་ཐེབས་ཡ་ཆེད་དུ་རེད་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་ཁྱེད་ཚོ་ཚང་མ་ཧ་གོ་གི་ཡོད་པ་ནང་བཞིན་རེད། རྒྱ་གར་ནང་ལོགས་ལ་ཡ་བྷི་ལེག་ཕང་གས་ལབ་མཁན་ཅིག་སླེབས་ཤག་ད་བོད་སྐད་ཐོག་ནས་ན་བྷི་ལེག་ཕང་གས་ལབ་ན་ཧམ་བུ་འདྲ་བོ་ཅིག་ལབ་ཀྱི་འདུག་ཡིན་ནའི་དེ་ཕང་གས་དེ་ནམ་རྒྱུན་གོ་སྐབས་སྒུག་བྱས་བསྡད་བསྡད་མཁན་དེ་འདྲ་ཅིག་རེད། དེ་སྤྱིར་བཏང་ནས་མི་ནམ་རྒྱུན་ཐང་ཐང་དེ་འདྲའི་གི་སྣ་ཁུང་ནང་ལོགས་དང་མིད་པ་ནང་ལོགས་བསྡད་བསྡད་ཀྱི་རེད། ཡིན་ན་ཡང་མི་དེ་ལ་ཡ་ཨི་མུན་སིས་ཊེམ་ལབ་ཡ་དེ་གལ་སྲིད་མི་གཅིག་ནང་ལོགས་ལ་ཉུང་རུ་འགྲོ་ན་ཨ་ནི་ཁ་ཐུག་ཁོ་ཚོ་གི་ཕ་གི་ད་ག་རང་ལ་ཡ་ཁོ་རང་ཚོ་ལས་ཀ་དེ་འགོ་བཙུགས་ཀྱི་ཡོད་རེད། དཔེར་ན་རྒྱ་གར་ནང་ལོགས་ལ་དེ་བྷི་ལེག་ཕང་གས་དེ་ག་ཅི་ནས་ཡོང་གི་ཡོད་རེད་ཟེར་ན། ད་དུས་སང་ཏོག་དབྱིབས་ནད་ཡམས་བརྒྱུད་བྱས་ནད་པ་ཆགས་བྱས་ཨ་ནི་དེའི་དོན་དག་ལ་ཡ་ང་ཚོ་སི་ཊེ་རོ་ཡིཌ་ལབ་ཡ་སྨན་ཅིག་འདུག་ཨ། འོ་དེ་མང་པོ་ཟ་དགོས་ཀྱི་ཡོད་རེད། དེ་འདྲ་ཟ་ཙང་དེ་མང་པོ་ཟ་ཙང་ཨ་ནི་ང་ཚོ་ཨི་མུན་སིས་ཊེམ་བརྗོད་ར་གཟུགས་པོ་ནང་ལོགས་ལ་ཡ་ད། འགོས་ནད་སྔོན་འགོག་སྲིན་འབུ་འདྲ་བོ་ཅིག་ལབ་ཤག་བོད་སྐད་ཐོག་ནས་ན། འོ་འདི་སྐྱོ་རུ་འགྲོ་གི་ར། སྐྱོ་རུ་འགྲོ་བ་དང་ཨ་ནི་ཁོང་ཚོ་ད་ག་རང་ཁོ་རང་ཚོ་ལས་ཀ་དེ་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ཁོ་ཚོ་མི་ལ་ཡ་ཨེ་ཊེག་ལབ་དགོས་ར་བྱེད་ཡ་འགོ་བཙུགས་ཀྱི་ཡོད་རེད། དེ་ཡང་ད་འདི་གི་སྡུག་ཤོས་ཅིག་ག་རེ་འདུག་ཟེར་ན། སྨན་བཅོས་བྱེད་མ་ཐུབ་ན་ཨ་ནི་ཁྱེད་རང་དབང་པོ་ག་བ་ལ་འབུ་དེ་ཡོད་ན་དེ་བཀོག་དགོས་འཁེལ་གྱི་འདུག་རྒྱ་གར་འདྲ་བོ་བྱས་ན་ད་ལྟ་བར་དུ་ནད་པ་མང་པོ་ཅིག་གི་མིག་དེ་འདྲ་བཀོག་དགོས་འཁེལ་ཤག་ཨ་ནི་ཡང་དེ་ཡང་གཙོ་བོ་ཏོག་དབྱིབས་ནད་ཡམས་ན་ཚ་བའི་གི་མི་དེ་ཚོ་ལ་ཡ་བདུན་ཕྲག་གཅིག་གཉིས་གཞུག་གུ་ལ་ཡ་ནི་ན་ཡོང་གི་འདུག་དེ་གི་གཙོ་བོ་ད་ཅིག་ནམ་རྒྱུན་སིམ་ཊོམ་ལབ་དགོས་ར། དེ་ཚོ་ག་རེ་འདུག་ཟེར་ན་ཅིག་མིག་སྒང་ལ་ཟུག་རྒྱག་ཡ་ད་འོ་ད་ཨ་མཆོག་དང་མིག་དང་དེ་ཚོ་ལ་ཟུག་རྒྱག་ཡ་ད་དེ་ཚོ་སྒང་ལ་དམར་པོ་ཆགས་ཡ་འདྲ་བོ་ད་ཨ་ནི་ཚ་བ་རྒྱག་ཡ་མགོ་ན་ཡ་ཨ་ནི་གྲོད་ཁོག་བཤལ་ཡ། ཨ་ནི་མཛུ་གུ་དེ་ཚོ་དང་རྐང་པ་གི་མཐེ་མོ་དེ་ཚོ་ཚོན་མདོག་བརྗེ་མོ་ལོག་ཡ་འདྲ་བོ་དང་དེ་ཚོ་གཙོ་བོ་གཅིག་རེད་ཤག་དེ་འདྲ་སོང་ཙང་གལ་སྲིད་ཀྱི་ཁྱེད་རང་ཏོག་དབྱིབས་ནད་ཡམས་ཀྱི་ནད་པ་ཆགས་བྱས་ཡར་དྲག་ཚར་ནས་ནང་ལ་བསྡད་ཡོད་ན་དེ་འདྲའི་གི་གལ་སྲིད་དཀའ་ངལ་དེ་འདྲ་བྱུང་སོང་ན་ཡིན་གཅིག་མིན་གཉིས་ལམ་སང་སྨན་ཁང་ལ་འགྲོ་བྱས་འབྲེལ་བ་བྱེད་དགོས་ཀྱི་རེད་ད་ཟེར་བ། དེའི་ན་ཚ་དེ་ག་རེ་འདུག་ཟེར་ན་གང་མགྱོགས་མགྱོགས་བཅོས་ཐུབ་ན་ཨ་ནི་བཅོས་ཐུབ་མཁན་ཅིག་དང་ཡང་དེ་རྗེས་ལུས་ཐེབས་ན་དེ་བཅོས་ཡ་ལ་དཀའ་ལས་ཁག་པོ་ཆགས་མཁན་ཅིག་རེད་ཤག་དེ་འདྲ་སོང་ཙང་གལ་སྲིད་ཁྱེད་རང་ཚོ་དེ་འདྲའི་ཏོག་དབྱིབས་ནད་ཡམས་ཀྱི་ནད་པ་དེ་འདྲ་དྲག་ཚར་བྱས་ནང་ལ་བཞུགས་བྱས་ཨ་ནི་ད་ལྟའི་གི་ཅིག་སིམ་ཊོམ་ལབ་དགོས་ར་དེ་ཚོ་འདྲ་བོ་ཡོད་པ་ཡིན་ན་ཡིན་གཅིག་མིན་གཉིས་ལམ་སང་སྨན་ཁང་ནང་འགྲོ་བྱས་ཨ་ནི་སྨན་བཅོས་གནང་རོགས་གནང་ཟེར་བྱས། དེ་གི་དུས་ཚོད་ལ་ཡང་དམིགས་བསལ་གྱི་ང་ཚོ་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ཅིག་ག་རེ་འདུག་ཟེར་ན། ད་ལྟ་ར་ཤི་ཡན་སུ་པར་མར་ཀེཊ་ཅིག་མེར་ལབ་མཁན་ཅིག་སྦེལ་ཇམ་ལུང་པ་ལ་སྒོ་ཕྱེ་ཡ་རེད་ཤག་ད་ལྟ་ས་གནས་ཁ་ཤས་ལ་ཡ་བཅད་ཚར་ཤག་ཡིན་ནའི་ད་ལྟ་ང་ཚོ་བོད་པ་མང་པོ་ཡོད་པའི་ས་གནས་ལ་ཡ་ད་ལྟ་སྒོ་ཕྱེ་མི་འདུག་ཡིན་ན་ཡང་དེ་འདྲའི་གི་སུ་པར་མར་ཀེཊ་10་ཐམ་པ་སྒོ་ཕྱེ་ཡ་རེད་ཤག་དེ་ནང་ལོགས་ལ་ཡ་ག་རེ་ཡག་ག་འདུག་ཟེར་ན་དེ་གོང་ཁེ་པོ་ཞེ་དྲག་ཡོད་རེད། ཨལ་ཌི་དང་ལི་ཌི་དང་ཚང་མ་ལས་རྦད་ཁོ་ར་གོང་ཁེ་ཡ་ཡོད་རེད་ཅེས་གསུངས་གནང་གི་འདུག་འོན་ཏེ་མགྱོགས་པ་ད་ལོའི་ལོ་ལ་ཡ་ཚོང་ཁང་10་ཐམ་པ་ས་ཆ་གཞན་པ་གཞན་པ་མ་འདྲ་མ་འདྲ་བ་ལ་ཡ་ཚོང་ཁང་10་ཐམ་པ་ད་ལོ་སྒོ་ཕྱེ་ཡ་རེད་ཅེས་གསུངས་གནང་གི་འདུག་འོན་ཏེ་ང་ཚོ་ལ་གཅིག་བྱས་ན་ཡག་པོ་ཡིན་འགྲོ། དེ་རིང་གི་གསར་འགྱུར་དེ་ད་ག་ཙམ་ཡིན་རེད་བ། ཨ་ནི་མཐའ་མ་དེ་ལ་ཡ་ཁྱེད་རང་ཚོ་གལ་སྲིད་ད་ལྟ་བར་དུ་ངའི་གི་བརྙན་ཐུང་བཟོས་བྱས་ཁ་ཐུག་ཁྱེད་རྣམ་པའི་ལག་པ་ལ་སླེབས་ཀྱི་མེད་ན་ཨ་ནི་ཕ་གི་ཁ་ཐུག་ཡུ་ཊུབ་ལ་འགྲོ་བྱས་བསོད་ནམས་ལྷ་སྒྲོན་ལ་འཚོལ་དང་ཨ་ནི་ཕ་གི་མནན་བཞག་ཤོག་དང་དམར་པོ་དེ་མནན་བཞག་ཤོག་དང་ཨ་ནི་རྗེས་མ་ངས་ཁྱེད་རང་ཚོ་བརྙན་ཐུང་བཟོས་པ་དང་ལག་པ་ལ་སླེབས་བསྡད་ཀྱི་རེད། ཨ་ནི་དེ་ནས་མ་ཟད་ཨ་ནི་ཁྱེད་རང་ཚོ་ངས་སྔོན་མ་ཞུས་པ་ནང་བཞིན་རེད། ཨ་ནི་ངའི་གི་དེའི་སྐོར་ལ་ཡ་མང་ཧ་གོ་སྙིང་བྲོ་གི་འདུག་དེའི་སྐོར་ལ་དེ་ཤེས་རོགས་བྱེད་འདྲ་བོ་ལབ་དང་ཨ་ནི་བ་ལ་ཀོ་མེན་ཊི་ལབ་དགོས་ར་ཡི་གེ་བྲིས་གནང་དང་ཨ་ནི་ང་རང་ངོས་ནས་གང་དྲག་དྲག་ཁྱེད་རྣམ་པའི་སྙན་ལམ་དུ་ཞུ་ཆོག་ཨ་ནི་དེ་ནས་དེ་ག་རེད་ཤག་ཐུགས་རྗེ་གནང་། རྗེས་མ་མཇལ་ཡོང་གོ།